རེད་རེད། ང་འཇིགས་སྐར་ཀན་ལྷོ་རྒྱང་བསྒྲགས་བརྙན་འཕྲིན་ཁང་བོད་སྐད་ཆེད་སྒྲིག་ཚན་ཁག་གི་གསར་འགོད་པ་གི་འཐུས་ཚབ་པ་ཡིན། རེད། དེ་དག་ན་ཁྱོད་བྱང་ཤམ་བྷ་ལའི་སྨོན་ལམ་བསང་གི་རྟ་རྒྱུག་འདིའི་མཚོན་ནས་བཤད་ན། བོད་སྤྱི་གི་བྱང་ཐང་གི་རྟ་རྒྱུག་ར་འདམ་གཞུང་རྟ་རྒྱུག་དིང་རི་རྟ་རྒྱུག་དེང་དུས་གི་དཔའ་རིས་རྟ་རྒྱུག་ར་ཡུལ་ཤུལ་རྟ་རྒྱུག་ལ་སོགས་པ་བོད་སྤྱི་གི་རྟ་རྒྱུག་གི་དཔེ་སྲོལ་འདི་དང་མི་འདྲ་བར། ཁིར་ག་ཐུན་མོང་མ་ཡིན་ནི་གི་ཁྱད་ཆོས་གང་མང་ཟིག་ཡོད་ནི་མི་ཚད། ལྷག་ཏུ་ར་ཕ་ཡུལ་བསང་གཞུང་འདི་ན་འཚོ་གནས་བྱེད་གོ་ནི་གི་མི་དམངས་མང་ཚོགས་དང་དམ་དུ་འབྲེལ་ལས་བསྡད་ནི་གི་རིག་གནས་གི་རྒྱབ་ལྗོངས་ཟིག་ག་ཡང་སྟུག་པོ་ཟིག་ཡོད་ནོ་ཨ་ཅོ་ཚང་མ་གི་ཤེས་ག་རེད། དེ་དག་ན་ད་ང་ཆོ་གི་ཚན་ཁག་འདི་གི་ཡང་ཆེད་དུ་བྱང་ཤམ་བྷ་ལའི་སྨོན་ལམ་བསང་གི་རྟ་རྒྱུག་འདི་དང་འབྲེལ་ཡོད་གི་རིག་གནས་གི་རྒྱབ་ལྗོངས་འདི་ར་ཡང་ན་ནང་དོན་འདི་དང་འབྲེལ་ལས་ནས་ད་ཁྱོད་ཕ་ཡུལ་གི་མྱི་སྣ་ཟིག་ག་བཅར་འདྲི་དགོས་ཟིག་ད་ང་ཆེད་དུ་ཁྱེད་ཀ་བཙལ་ཡོང་ནི་ཡིན་ཡ། ཨོ་རེད། སྒྲོལ་མ་ལྷ་མོ་ཁྱོད་བཀའ་དྲིན་ཆེ། ཡ་ཡ་ཡ། སོ་སོ་བཀྲ་ཤིས་བདེ་ལེགས། ཡ་ཡ་ཡ། བཀའ་དྲིན་ཆེ། རེད། དེ་དང་ན་ཁྱེད་ཀྱི་བྱ་བ་བྲེལ་ཟིང་གི་བར་གི་ང་ཆོ་གི་ད་ཐེངས་གི་བཅར་འདྲི་འདི་དང་ལེན་ཡིན་ནོ་ངས་ངེད་ཀྱི་མི་སྣ་ཡོངས་གི་ཚབ་ཡིས་ཁྱེད་ཀ་བཀའ་དྲིན་ཆེ་ཞུ། རེད། དེ་དང་ན་ཁྱོད་འདི་ནས་ཐོག་མར་འདིར་ཟིག་གི་ལྟ་མཁན་དང་ཉན་མཁན་གྲོགས་པོ་ཡོངས་ང་ཁྱེད་ཀ་འཚམས་འདྲི་ཟིག་དགོས་ག་རེད། ང་ཡིན་ན་ད་བསང་ཚོ་རྩེ་བདུན་གི་དྲུག་གི་ཚོ་བ་གི་སྒར་སྐོར་ཚོ་བ་གི་ད་མིང་ང་རབ་བརྟན་ཟེར་ར། ཨོ་རེད། གྲོང་མི་དཀྱུས་མ་ཟིག་ རེད་རེད་རེད། བཀའ་དྲིན་ཆེ། རེད། དེ་དང་ན་ད་མཚམས་འདི་ནས་ད་ངས་བྱང་ཤམ་བྷ་ལའི་སྨོན་ལམ་བསང་གི་རྟ་རྒྱུག་འདི་དང་འབྲེལ་ཡོད་གི་བཅར་འདྲི་འདི་དག་ད་ཡང་འགོ་བརྩམ་དགོས་ག་རེད། དེ་དང་ན་ཐོག་མར་ཡིན་རྒྱུ་ཟིག་ར་ཁྱེད་ཀྱི་འདིར་ཟིག་གི་ལྟ་མཁན་དང་ཉན་མཁན་ཡོངས་ང་བྱང་ཤམ་བྷ་ལའི་སྨོན་ལམ་བསང་གི་རྟ་རྒྱུག་འདི་གི་སྲོལ་འབྱེད་པ་པོ་སུ་ཚང་ཡིན་ན་དེའི་སྐོར་གི་རང་གི་བསམ་ཚུལ་ཟིག་རགས་བསྡུས་ཟིག་མི་ཤེས་ལ། རེད་རེད། ད་ང་རང་གི་ཁྱེད་ཕོ་ཟིག་ཤེས་ནི་མ་རེད། ངའི་ཤེས་ཚོད་ལྟར་གི་ཤེས་ཚོད་འདྲ་གོ་བདེ་ལྟར་གི་ད་བསང་གི་རྟ་རྒྱུག་གི་གནས་ཚུལ་ཟིག་མདོར་བསྡུས་ཟིག་བཤད་ན། སྤྱིར་ཡིན་ན་ད་བསང་ཁོག་འདི་བསང་ཁོག་ཟིག་མིང་དེ་ཐོགས་ཚུལ་འདི་ར་ཁྱོད་མཚམས་སྦྱོར་མདོར་བསྡུས་ཟིག་གོ། བསང་ཁོག་ཟིག་མིང་འདི་ཅི་ནས་ཐོགས་ཟིག་ཟེར་ན་འདི་འཛམ་གླིང་བསང་ཆེན་རྒྱལ་པོ་བསང་ཧ་ལས་ད་དེ་བསང་རྡོ་ཡར་འགྱོ་ས་བོ་དེ་ཡིན་ནི་སྟབས་ཀྱིས་ད་བསང་གཞུང་ཟིག་མིང་དང་པོ་དེ་ཡི་ཐོགས་ཟིག་ད་མཐའ་མར་འདི་འགྱུར་ཡི་སོང་བས་ད་བསང་ཁོག་ཟིག་གནས་སྐབས་བསང་ཁོག་ཟིག་འབོད་གོ་ནོ་རྒྱུ་མཚན་དེ་མོ་ཟིག་རེད། ད་བསང་ཁོག་ཟིག་བཏང་ན་བསང་ཁོག་འདི་ད་ཁྱིམ་སྒོ་ཕལ་ཆེར་ཁྱིམ་སྒོ་1002་ར་ཁ་ལག་གཏོང་ཟིག་ཡོད་གི། དེ་ཡིན་བཏང་ན་འདི་ཚོ་བ་ཡིན་ན་འདི་ཚོ་བ་བསང་ཚོ་རྩེ་བདུན་ཟིག་འདི་ཚོ་བ་བདུན་གི་གྲུབ་ཟིག་ཚོ་བ་དངོས་སུ་བཤད་ལས་ཡོང་ན་ཚོ་བ་བརྒྱད་ལྟ་བུ་ཟིག་ཡོད་གི། ཧྲག་གི་ཚོ་བ་ལྔ་ཟེར་རྒྱུ་ཟིག་ཉིན་ལ་སྡེ་གསུམ་ཟེར་རྒྱུ་ཟིག་ཚོ་བ་བརྒྱད་རེད། དེའི་ནང་ནས་ད་ཡང་དཔར་བ་ར་གསེར་ཁྲི་གཉིས་ཀ་ཚོ་བ་གཅིག་ག་བརྩིས། ད་ཚོ་བ་ལྔ་གི་ལ་ཀ་ལ་སྡེ་གསུམ་གི་གསེར་ཁྲི་དཔར་བ་ཚོ་བ་གཅིག་ག་བརྩིས་ན་ཚོ་བ་གཉིས་ཡ་བརྩིས། ད་ནི་ད་ལ་སྡེ་གསུམ་དུ་ཚོ་བ་གཉིས་གི་ཚབ་བྱས་ནས་ད་ཚོ་རྩེ་བདུན་ཞེས་ཚོ་བ་དེའི་ཐོགས་ཟིག་རེད་རེད། ད་ཡིན་ཐང་ན་ད་བསང་ཚོ་རྩེ་བདུན་དེ་ད་རྟ་རྒྱུག་འདི་ཐོག་མར་འཛུགས་ནོ་སུ་ཡིན་ནི་རེད་ཟེར་ན་ད་པཎ་ཆེན་དཔལ་ལྡན་ཡེ་ཤེས་ཚང་གི་ཁོང་རིག་གི་ཐུགས་དགོངས་ལྟར་སྐྱབས་མཆོག་འཇིགས་མེད་དབང་པོ་ཚང་གི་སྤྱི་ལོ་1740་གྲངས་ཟིག་གི་ལོ་ད་རྟ་རྒྱུག་གི་སྲོལ་འདི་ཐོག་མར་བཙུགས་ནི་ཡིན་ཟེར་གོ་གི། ད་ལྟ་ཡིན་ཐང་ན་འདི་ཐོག་མར་དེ་ཡི་སྲོལ་དུ་འཛུགས་ནི་གི་སྐབས་སུ་གི་རྟ་རྒྱུག་གི་དེའི་རིམ་པ་གི་བཤད་ལས་ཡོང་ན་དེའི་སྐབས་སུ་ཡིན་ན་ཧྲག་ཚོ་བ་ལྔ་རྟ་10་ཐམ་པ་རེད་ཟེར་གོ་གི། འོ་དེ་ཡིན་ན་བསང་གི་འགོ་བ་ཡ་རྟ་གསུམ། ཡ་ད་ཉིན་དཔར་བ་ཡ་རྟ་གཅིག་སྡེ་བ་བསང་རྟ་གཉིས། རྟ་གསུམ། གསེར་ཁྲི་རྟ་གསུམ། ད་ཧ་ར་སར་གི་རྟ། ད་18་19་དེ་མོ་ཟིག་ཡོད་ཟེར་གོ་གི། དེའི་ནང་ནས་ཡང་རྟ་ཧར་སར་གཅིག་གི་གཅིག་ག་འགོ་བའི་རྟ་དེ་ཚོ་བ་ལྔ་གི་རྟ་དེ་འགོ་བའི་རྟ་གི་ཚབ་ཡིན་ན་ཀྱང་དེ་མོ་ཡིན་ན་རྟ་15་སོགས་རྟ་14་སོགས་དེ་མོ་མི་འདྲ་མེད་དེ་ར་ཡོད་ཟེར་གོ་གི། སུ་སྔ་ན་ཡར་སྔོན་གི་རྟ་གི་ཁ་གྲངས་དེ་མོ་ཟིག་རེད། ད་ཁ་སང་དེ་རིང་བཤད་ལས་ཡོང་ན་རྟ་21་ཅིག་གོ་གི། རྟ་21་ཅིག་གོ་ནོ་ད་རྒྱུག་སུ་གི་རྟ་གི་ཁ་གྲངས་དེ་མོ་ཟིག་རེད། དེ་ཡིན་ཐང་ན་ད་འདི་སྲོལ་འདི་ཐོག་ནས་དེ་དུས་ད་ལས་ཧ་གི་ཡིན་ན་ད་འདི་གཞན་དང་མི་མཚུངས་ནི་ཟིག་ཆུ་ར་རེ་ཟིག་བཤད་གོ་ནི་འདྲ། ད་མི་མཚུངས་སུ་བཤད་ན་ད་དང་པོ་འདི་སྐྱབས་མཆོག་འཇིགས་མེད་དབང་པོ་ཚང་གི་བྱང་ཤམ་བྷ་ལའི་སྨོན་ལམ་བསང་གི་རྟ་རྒྱུག་འདི་བཙུགས་ཡིན། འདི་ཤམ་བྷ་ལའི་སྨོན་ལམ་འདི་ཆིས་བཙུགས་ནི་རེད་ཟེར་ཐང་ན་ད་རྟ་རྒྱུག་རྐྱང་རྐྱང་ལྟད་མོ་ཁུར་གི་རྣམ་པ་དེ་ཡིན་ནི་མ་རེད་ཟེར། དེ་ཡིན་ཐང་ན་ད་འདི་བསང་གི་རྟ་རྒྱུག་འདི་ཆུ་བདུན་པའི་ཚེས་པ་7་གི་ཉི་མ་ད་བསང་གི་རྟ་རྒྱུག་གི་བསང་ཁྲི་གི་འགོ་རྩོམ་གོ་ནི་རེད། ད་ད་གི་སོ་བཤད་རྒྱུ་ཟིག་གོ་ནོ། འདི་བཤད་རྒྱུ་ན་བསམ་པའི་དོན་འགྲུབ་ནི་ཉི་མ། བསང་ཧ་ནག་དགྲ་བླའི་དཔུང་ཐོག་གི་ཉི་མ་ཡིན་ཟེར་ནས་བཤད་རྒྱུ་ཟིག་གོ་ནོ་དེ་རེད། དེ་ཡིན་ན་བསང་གི་རྟ་རྒྱུག་སོ་སོ་གི་རྟ་རྒྱུག་གི་བསང་ཁྲི་གི་འགོ་རྩོམ་ནི་ཉི་མ་དེ་ཆུ་ད་བསང་ཁོག་གི་སེར་སྡེ་གི་ད་མ་ཎི་བུམ་སྒྲུབ་གི་སྒར་ཀ་དུ་མ་ཎི་ནང་གོ་དུ་ན་སྒར་ཀ་རྒྱབ་བ་ནི་རེད། ད་བསང་གི་སེར་སྡེ་ཟིག་ཐང་ན་ར་དགོན་མ་ལག་རྒྱ་ར་རྒྱ་ཁི་ནང་གི་གཅིག་གི་རྒྱབ་ཡིན་ནི་རེད་ཡིན་ནི། དེ་ཡིན་ཐང་ན་ད་དེའི་ལ་ཁ་དེ་ད་ཆུ་བླ་བྲང་དགོན་པ་གི་དེ་ དུས་འཁོར་གྲྭ་ཚང་གི་ཁྲི་བ་ཕེབས་ནི་རེད། འོ་ད་གི་ད་ཡུལ་ཕྱོགས་གི་དབུ་ཆེ་གཉིས་ཀ་ཕེབས་ནི་རེད། དེ་ཡི་ད་ལི་ད་དེ་དགོན་པ་ཟིག་གི་མཚན་ཉིད་དེ་ནས་ཚིག་གི་ད་ལི་ད་ཉི་མ་བདུན་གི་རིང་ང་ད་མ་ཎི་གི་གཟུངས་ཐག་ཉིན་མཚན་དུས་དྲུག་དང་ཆད་མེད་དུ་བཟུང་ངི་ད་ལི་མ་ཎི་བུམ་སྒྲུབ་ཡིན་ནི། ད་གི་ད་བདུན་པའི་13་གི་ཉི་མ་ད་བསང་གི་རྟ་རྒྱུག་གི་ཐང་མགོ་ནས་ཤམ་བྷ་ལའི་སྨོན་ལམ་གསུང་ངི་རྟ་ཐམས་ཅད་ལ་རབ་གནས་གནང་ངི་ད་ལི་ད་ཤམ་བྷ་ལ་སྨོན་ལམ་བརྒྱབ་ནོ། ད་ད་ཡིན་ན་དང་པོ་གི་ཁོང་རིག་གི་གསུང་སྐོར་ལེན་ན་ར་ད་རྟ་རྒྱུག་ནོ་གི་མྱི་རྟ་གཉིས་ཀ་བཤད་མ་དགོས་པར་ད་ཐ་ན་བ་གི་མཇལ་བ་འགྲོ་བ་ཐམས་ཅད་ལ་ར་ཞིང་ཤམ་བྷ་ལ་གི་སྐྱེ་མི་སྐྱེ་ཐེ་ཚོམ་མེད་ཟེར་ནས་ཞལ་གསུང་དྲི་མ་མེད་པ་དུ་མོ་གནང་ངོ་ནི་ངག་རྒྱུན་ན་བཤད་ཚུལ་འདྲ་གོམས་སྲོལ་དུ་མོ་ཡོད་གི། རེད་རེད་རེད། ལྟ་མཁན་དང་ཉན་མཁན་གྲོགས་པོ་རྣམ་པ། རེད། གོང་ནས་འཇི་ཟིག་ར་ཨ་ག་ར་བསྟན་ལགས་ཀྱི་ཞིང་ཤམ་བྷ་ལའི་སྨོན་ལམ་བསང་གི་རྟ་རྒྱུག་འདི་གི་སྲོལ་འབྱེད་པ་པོ་དེ་མི་ཚིག་གི་ཁིར་གི་ཐུན་མོང་མ་ཡིན་ནི་གི་ཁྱད་ཆོས་ར་བྱིན་རླབས་ལ་སོགས་པ་གི་སྐོར་གི་ཁིར་གི་ཆོ་ངོ་སྤྲོད་བྱས་ཟིན་པ་རེད། རེད། དེ་དང་ན་མཚམས་འདི་ནས་ཡང་ཁྱེད་ཀྱི་ཞིང་ཤམ་བྷ་ལའི་སྨོན་ལམ་བསང་གི་རྟ་རྒྱུག་འདི་གི་ང་ད་ཆོའི་ཕ་ཡུལ་ཞང་ཞུང་གི་མི་སྣ་ཟིག་མཚོན་ན་ཕལ་ཆེར་མི་ཤེས་ནི་ཡོད་ཀྱི་མ་རེད་ར། ཡང་ས་ཕྱོགས་གཞན་པ་ར་ཡང་ན་མི་སྣ་གཞན་པ་གི་ཡང་མི་ཤེས་ས་གང་མང་ཟིག་ཡོད་ཀྱི་རེད། དེ་དང་ན་ཆོའི་མཚམས་འདི་ནས་ཞིང་ཤམ་བྷ་ལའི་སྨོན་ལམ་བསང་གི་རྟ་རྒྱུག་འདི་གི་ད་ལྟ་ཁིར་གི་ཐོག་མ་གི་སྟ་གོན་ཟེར་ན་ར་ཆོག་གི། ད་བདུན་པའི་13་གི་སྔོན་གི་ད་ཆི་ཟིག་གི་གྲ་སྒྲིག་གི་སྐོར་གི་དེ་གི་ཡང་དེ་གི་ལྟ་མཁན་དང་ཉན་མཁན་ཡོངས་ང་ངོ་སྤྲོད་ཟིག་ཡོད་ག། རེད་རེད། ད་དེའི་སྟ་གོན་གི་རིམ་པ་ཟེར་ན་ད་གྲ་སྒྲིག་གི་རིམ་པ་ཟེར་ན་གང་ལྟར་བཤད་ན་བསང་གི་རྟ་རྒྱུག་འདི་ད་གཞུག་ཁུ་གི་རྟ་གི་རྒྱུག་རྒྱུག་གི་དེའི་གྲ་སྒྲིག་དེ་ད་ད་ལོ་ནས་དོ་ཚིགས་གི་རྟ་རྒྱུག་གི་ཉི་མ་དེ་ནས་བཟུང་སྟེ་ད་གྲ་སྒྲིག་ཡེད་གོ་ནོ། ད་འདོགས་མཁན་གི་ཁྱིམ་ཚང་སོགས་ཡིན་ན་ར་དེ་གཅིག་ཐག་ཡེད་གོ་ནོ། འདོགས་རྒྱུ་གི་རྟ་ཡིན་ན་ར་དེ་གྲ་སྒྲིག་ཡེད་གོ་ནོ། གསོ་བཅོས་ཡེད་གོ་ནོ། ད་དེའི་རྟ་གི་གྲ་སྒྲིག་གི་རིམ་པ་གི་བཤད་དུས་སོང་ན་དེ་མོ་རེད། ད་གྲ་སྒྲིག་གི་རིམ་པ་ཡིན་ན་ར་དེ་རྣམ་གྲངས་ཟིག་མང་ང་ཟིག་དགོས་རྒྱུ་རེད། ད་སྡེ་བ་སོ་སོ་ར་ཡང་ཧ་ཅང་གཅིག་མཐུན་ཡིན་གྱི་མ་རེད། སྡེ་བ་ལ་ལ་གི་ཀྱང་རྟ་ད་ཨབ་ལང་ཡིན་ནི་ཟིག་ནི་གཅིག་བན་ཆེན་ཐང་ཧང་ངི་ད་ལི་རྟ་གང་འཇོག་ན་དུབ་ས་དགོས་རྒྱུ་རེད། ད་སྡེ་བ་ལ་ལ་གི་ཡང་གཅིག་ཏུ་རྟ་ད་ཧ་སུ་ས་འདྲ་དུ་མོ་རྒྱུ། ད་ཕྱག་མོ་ལུང་བསྟན་འདྲ་དུ་མོ་ཡིན་ནི་རྟ་ཨ་ཛ་ཆ་རེ་ཆེ་རེ་སོང་ངི་དེའི་ནང་ནས་རྟ་གཅིག་ག་ཁེ་གི་གཅིག་གི་དེ་སྐྱ་བ་རམ་འགྲོ་ཧྲིལ་བའི་ད་དུ་འདོགས་གོ་རྒྱུ་རེད། ད་སྡེ་བ་ལ་ལ་གི་རྟ་གཉིས་ནས་འདོགས་གོ་ནི་ར་ཡོད་རྒྱུ་རེད། རྟ་གཡར་ནས་འདོགས་གོ་ནི་ར་ཡོད་རྒྱུ་རེད། དེ་རྣམ་གྲངས་ནི་རུ་མང་ང་ཟིག་དགོས་རྒྱུ་རེད། ད་གང་ལྟར་བཤད་ན་ད་གཞུག་ཁུ་གི་བདུན་པའི་རྟ་རྒྱུག་དུ་དོ་ཚིགས་གི་རྟ་རྒྱུག་གི་སྔ་གཞུག་དུ་ནས་བཟུང་སྟེ་ད་དེ་གྲ་སྒྲིག་ར་གོ་སྒྲིག་ཡེད་གོ་ནོ། ལོ་གཅིག་གི་རིང་གི་འཆར་གཞི་གི་ནང་གོ་གོ་ནོ་བྱ་བ་དུ་མོ་ཡིན་གྱི་རེད། དུ་སུན་ཆི་ནེ་བ་ལི་ད་རྟ་རྒྱུག་གི་གི་ཁ་སྐབས་དེ་ཐུག་གི་ཡོང་ན་ད་རྟ་ད་བྱང་སུ་ཉར་སུ་ཟིག་གི་སྟེང་ང་བཤད་ལས་འཇོག་གྱི་ན་ར་ད་རྟ་དུ་ཧར་ཁྱེར་ཟིག་གི་རྟ་དུ་རྫ་བྱང་ཡེད་གོ་གི། རེད། ད་རྫ་བྱང་ཡེད་རྒྱུ་རེད། རྟ་དེ་ཆུ་རྒྱག་རྒྱུ་རེད། ད་ཆུ་རྒྱག་ན་ར་དགོང་མོ་ར་ད་སྐར་མ་ཚང་གི་ཅིག་གིས་རྒྱག་རྒྱུ་ན་འདྲ། ཡ་ནང་དུས་ར་ནམ་མ་ཤར་ཉི་མ་མ་ཤར་གོང་བ་དེ་ཡིས་རྒྱག་རྒྱུ་ན་འདྲ། དུ་མོ་ཡིན་ནི་ད་ལི་ད་རྟ་དེ་ད་བྱང་ཉར་གི་ཕྱོགས་ནས་ད་བྱང་མཁན་ཟིག་ག་དེ་ར་མི་སྣ་ཟིག་འདེམས་མི་ད་ལི། འོ་ད་དེ་རིང་རྟ་བྱང་མཁན་དུ་མྱི་སུར་ཧ་གི་དུ་སོ་ར་མོ་རྩིས་ལོང་གསུམ་ཡིན་ནི་ད་ལི། མྱི་ཆ་རེ་གི་མྱིང་ཆེ་རེ་སོང་བས་དེ་ཡི་ད་ལི་ད་རྟ་བྱང་མཁན་དེ་སེ་ཧ་གི་ཡོད་ན་མྱི་དེ་ར་གཏན་འཁེལ་ཡིན་ནི་ད་ལི། ད་དེ་ད་ཆི་ཟེར་དགོས་ནི་རེད། མཐོང་ཆེན་འདྲ་གཙིགས་ཆེན་སྤུན་ཟླ་ཡིན་གྱི་རེད། དེའི་མི་ཚིག་གི་ད་རྟ་དེ་ཆི་ཟིག་ཡིན་གྱི་རེད་ཟེར་ན་ད་རྟ་དེ་གཙང་ར་ཡིན་གྱི་རེད། ད་ངས་ད་ཞིག་བཤད་ནོ་བདུན་པའི་ཚེས་པ་7་གི་ནས་བཟུང་སྟེ་ད་རྟ་དེ་ཏག་ཏག་ཉི་མ་ཧན་ཆེན་ནས་ད་དེ་ཡོད་གི་མྱི་རིགས་རིགས་གཉིས་ཀ་མི་ཐུག་ནས་ཁིར་གེ་བདག་ཡིན་མཁན་འདྲ་ཁིར་གེ་བྱང་མཁན་གི་མི་སྣ་ཟིག་གོ་སྒྲིག་ཡོད་ནོ་དུ་མིན་ད་རྟ་དེ་མི་བྱང་ནས་རྟ་དེ་བསང་གོ་ཧུད་བཏང་ངས་ད། དེ་གི་ནི་ད་བ་གི་རྟ་དེ་མྱི་གཞན་པ་ར་དུ་ཁི་གི་མི་འཇུག་ནི་ཧོན་ད་གཙང་ར་ཡེད་རྒྱུ་རེད། རྟ་རྒྱུ་བོ་རྒྱུ་མ་རེད། རྟ་རྒྱུག་ནོ་ཞ་ཡི་ར་དུ་བཞིན་དུ་གཙང་ར་ར་ད་སུ་ཅིག་ཇ་དག་ཡེད་སྐབས་ཅིག་ད་ཅིག་སུ་ས་མ་སུ་ལ་ཁ་ནས་ཡིན་ན་ར་ད་འོ་མ་ར་དཀར་རྫས་གི་རིགས་འདི་ལ་དུ་མོ་ཡིན་ནི་ད་གསོ་སྐྱོང་མྱི་རྟ་གཉིས་ཀ་བདག་དམ་ཡག་པོ་ཟིག་ད་ཨ་ཐུར་གི་གལ་ཆེན་ཟིག་ཡེད་དགོས་ནོ་དུ་མོ་ཟིག་གི་རྣམ་པ་ཡིན་རྒྱུ་རེད། དེ་ནས་ཧ་ར་སོང་ཚོ་ནས་བཤད་ལས་སོང་ན་ད་རྟ་རྒྱུག་འདི་འུ་སུ་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་དགོས་ནི་རེད། ད་དུ་མོ་གི་སྟེང་ནས་བཤད་ལས་སོང་ན་ར་ད་གཞན་གི་རྟ་རྒྱུག་ར་རྟ་རྒྱུག་རྣམ་པ་སྣ་ཚོགས་སྐོར་དུ་ཁ་སང་དེ་རིང་རྟ་རྒྱུག་མང་གི་ར། རེད་རེད། དེའི་ནང་གི་བ་གི་ད་འུ་སུ་སྲོལ་རྒྱུན་གི་རིག་གནས་གི་དེ་ཅིག་སྔོན་གི་ལོ་རྒྱུས་ཟིག་གི་ལ་ཁ་བཤད་ལས་ཡོང་ན་ར་ད་ཅིག་གོ་ཚུལ་ཤེས་ཚུལ་ན་ཉུང་ཉུང་ཡིན་རྒྱུ་རེད། འདི་མོ་གི་རྟ་རྒྱུག་ལོ་རྒྱུས་ར་ང་ཅན། རེད་རེད། དེ་ཡིན་ཐང་ན་ཅིག་འདི་ལ་ཀ་ད་གཞན་གི་ཁར་སང་དེ་རིང་འུ་སུ་ཁུལ་ཟེར་རྒྱུ་ནི་ར་ཁུལ་རིམ་པ་རྫོང་རིམ་པ་གི་རྟ་རྒྱུག་ར་ཀ་མོ་གི་འུ་སུ་འགྲོ་སོང་ར་ཀ་མོ་གི་བ་གི་གཏོང་སྒོ་ར་ཀ་མོ་གི་ནོམ་པ་གི་ཕྱོགས་ན་ཀ་མོ་གི་ཆ་རྐྱེན་ཡོད་རྒྱུ་མ་རེད་ར། གྲ་སྒྲིག་ར་འདི་བ་གི་གོ་སྒྲིག་ར་འདི་མོ་གི་ཕྱོགས་ན་བ་གི་ཀ་དང་མ་མཚུངས་པའི་ཡང་ཆི་ཟེར་དགོས་ནི་རེད། འུ་སུ་ཆ་རྐྱེན་འདྲ་འདྲ་ཡོད་ནི་དུ་མོ་ཡིན་རྒྱུ་རེད། དེ་ཆི་ཟིག་ག་ཡིན་རྒྱུ་རེད་ཟེར་ན། ད་ཨ་ཆུ་རྟ་རྒྱུག་བ་གི་ཆེ་ཆུང་གང་ཡིན་ན་ར་ར། རྟ་རྒྱུག་གི་སུ་རྟ་ལ་དེ་ཨང་གི་ཤིན་ཚང་ནི་ཟིག་ཕལ་ཆེར་ད་རང་གི་གོ་ཚུལ་ཤེས་ཚུལ་ན་ཕལ་ཆེར་ཨ་ཆུ་སེང་ཁོག་གི་རྟ་རྒྱུག་འདི་ད་རྟ་བདུན་ན་ཨང་གི་ཡོད་གི། དེའི་ནང་ནས་ད་རྟ་ལ་དེ་ཨང་གི་ཟིག་ཤིན་ནས་རྟ་བརྒྱད་ལ་ཨང་གི་སྟེར་གོ་གི། རྟ་ལི་ཨང་གི་སྟེར་གོ་ནི་ཟིག་ཕལ་ཆེར་ཉུང་ཉུང་རེད། གོ་ཚུལ་ན་མེད་ནི་འདྲ་འདྲ་དེ་མོ་རེད། དེ་ཁྱད་ཆོས་གཅིག་རེད། གཉིས་ཡིན་ན་ཨ་ཆུ་རྟ་རྒྱུག་གི་སྟེང་ང་ཡོང་ནོ་གི་འགྲུལ་བ་ཟེར་གོ་ནི་རེད། འདི་ཡིན་ན་ཨ་སུ་དེ་འགྲུལ་བ་རང་ཡིན་ན་ཨ་ཆུ་སྟོན་མོ་ཆེ་ཆུང་གང་ཡིན་ན་རྟ་རྒྱུག་རེ་རེ་ར་སྟོན་མོ་རེ་རེ་ཡོད་གི་ར། དེའི་སྟེང་ང་ཆ་ཡོད་བཟང་ས་ཉེ་ས་རང་རང་དང་འབྲེལ་བ་ཡོད་པའི་མི་ཟིག་མིན་ད། ད་ཆ་མེད་ཟིག་བ་གི་ཡོང་ནས་དེ་མོ་གི་སྲོལ་ཡང་ཧོན་ད་མེད་གི། དེ་ཡིན་ན་སེང་གི་རྟ་རྒྱུག་ཡིན་ན་འགྲུལ་བ་ཆ་ཡོད་མི་དགོ་ནི། ད་7 པའི་13གི་ཉི་མ་ཡིན་ན་རང་གི་སྡེ་བ་དེ་ད་ཁ་ཚང་ངོ་རྟ་རྒྱུག་སང་རོགས་ཡི་ད་ལི་གཞན་གི་འགྲུལ་བ་དེ་བསུ་རྒྱུ་དེ་གོ་སྒྲིག་ཡེད་དགོ་ནོ། དེ་གྲ་སྒྲིག་ཡེད་དགོ་ནོ། དེ་སྣེ་ལེན་ཡེད་དགོ་ནོ། དེ་13གི་ཉི་མ་དེ་འགྲུལ་བའི་ཉི་མ་ཡིན་ནི་འདྲ། དེ་མོ་ཟིག་གི་འགྱོ་སྲོལ་ར་གོམས་སྲོལ་དེ་ཡོད་གི། དེ་སོ་ཡིན་ན་ར་ཙི་གེ་ཟིག་གཞན་གི་སྟོན་མོ་དང་ཙི་གེ་ཟིག་མ་མཐུན་པ་རེད་བསམ་གྱི་གོ། དེ་མོ་ཡིན་ནི་རེད། དེ་དེ་སུན་ཆད་ནས་བ་ལི་ད་ཆུ་14ཉི་མ་ར་དེ་སོ་ད་རང་གི་སྡེ་བ་གི་ད་འགྲུལ་བ་ར་དེ་མགོ་ཡ་སོང་ན་ད་ཕྱིར་ཉིན་14སོ་ཡང་སྡེ་བ་ར་རྩེ་གོ་ནོ་ད་སྟོན་མོ་ཡེད་གོ་ནོ་དེ་མོ་གི་རྣམ་པ་ར་ཡོད་གི། སྡེ་བ་དེ་རྫ་མ་ཡེད་གོ་ནོ། གཞན་དེ་སྔུན་མ་ཡེད་གོ་ནོ། དེ་སོ་ར་ཁྱད་ཆོས་གཅིག་ཡིན། དེ་སུན་ཆད་གི་ད་ཆུ་ར་གོང་ན་བཤད་གོ་ནོ་ད་ཨ་ཆུ་འདི་རྟ་རྒྱུག་འདི་ཁྲོད་ན་ད་ཨ་ཆུ་ཆི་ཟེར་གོ་ནི་རེད། དམངས་སྲོལ་ཟིག་རིག་གནས་ཟིག་མང་ང་ཟིག་ད་རང་ཤུགས་གི་ཡོད་གི་ཟེར་གོ་ནོ་དེ་ར་ཡོད་གི། རང་གི་བལྟས་ན་ར་ངོ་མ་རེད་བསམ་གི། དེ་ཆི་ཟིག་ཡོད་གི་བསམ་གི་ཟེར་ན་ད་ཨ་ཆུ་རྟ་རྒྱུག་ནི་བྱིས་པ་ཟིག་གི་ལ་ཁ་འདང་རྒྱག་རྒྱུ་ན་ར་ད་ཞ་ཡི་ལོ་8ནས་9། 9ནས་10ཐམ་པ་ད་ལོ་13སོ་རྒྱུག་ན་ད་ཞ་ཡི་ཙི་གེ་ཆེ་གི་ཟེར་རྒྱུ་ནི་འདྲ། རྟ་རྒྱུག་གི་བྱིས་པ་སོ་ཡིན་ན་ར་དེ་སོ་ཡིན་ན་ར་ཨུ་སུ་ད་ལྟ་ཆི་ཟེར་དགོས་ནི་ལུས་རྩལ་ཟིག་གི་རྣམ་པ་ར་རེད། ཁ་སང་དེ་རིང་ཞ་ཡི་ཆེ་ཆེ་རིགས་ཀྱི་ནང་ན་ལྟ་མི་ཐུབ་ནི་མང་ང་ཟིག་གི་ཞིག་ཟིག་ནི་དེ་མོ་ཡིན་ཐང་ན་དེ་སོ་ར་ཅིག་རྩལ་སྒྲིག་ཟིག་གི་བྱ་བ་བཞག་ན་ར་ཆོག་ནོ་ཡིན་ནི་རེད། ཕལ་ཆེར་དེ་མོ་རྒྱུག་ཁོ་ན་ཉུང་ཉུང་ཡིན་རྒྱུ་རེད། ཕྱོགས་གང་ང་སོང་ན་ཉུང་ཉུང་ཡིན་རྒྱུ་རེད། ད་ཁ་སང་དེ་རིང་ཨ་ཆུ་ཅིག་གོང་རིམ་གི་རྩ་འཛུགས་གི་རྟ་རྒྱུག་ཟིག་ན་ཕལ་ཆེར་ཞ་ཡི་ར་དེ་སོ་རྒྱ་གྲམ་གི་ལག་གིས་བཟུང་ད་ལི་དེ་མོ་ཟིག་མ་ཐུག་ན་ད་རྟ་རྒྱུག་དེ་ལྟ་དུ་ནང་ཧེང་གི་མི་འཇུག་རྒྱུ་ན་འདྲ་དེ་མོ་གི་ལ་ཁ་ན་འཛིན་གོ་གི། ཡང་ད་ཅིག་བདེ་འཇོག་ཟིག་ར་དེ་མོ་ར་ལྟ་གོ་ནས་ན་ཐང་ར་ར་གང་ལྟར་བཤད་ན་ཨ་ཆུ་འདི་མོ་ཆུང་ཆུང་རྒྱུག་གོ་ནི་དེ་ར་མེད། ད་སོ་ར་སེང་ཁོག་གི་རྟ་རྒྱུག་གི་ང་ཡིན་ན་ཁྱད་ཆོས་ཟིག་རེད་ཟེར་རྒྱུ་རེད། དེ་སུན་ཆད་འདི་བ་ལི་ད་རེད་ད་ཨ་ཆུ་ད་ལྟ་དུ་རྒྱུག་སྟངས་གི་ཕྱིར་ར་ཡོང་ན་ད་གླུ་ལེན་གར་རྩེད་གི་རྣམ་པ་ཡོད་ནི་རེད། དེ་ཡིན་ཐང་ན་ཞ་ཡི་སུ་ད་ཕྱིར་ར་མ་ཎི་སྒར་སྐུའི་ལ་ཁ་ཡོང་ན་མ་ཎི་སྒར་སྐུའི་ལ་ཁ་ནས་ད་ཨ་ཆུ་དེ་ན་ཚོགས་རེ་ཞིག་བཞག་ནི། ཚོགས་རེ་གི་ནང་ནས་ད་རྟ་རྒྱུག་ནོ་གི་ཞ་ཡི་དེ་ཐམས་ཅད་ལ་བཅའ་བ་ལ་ལི། དེ་ནས་ད་གི་ཞ་ཡི་ཆུ་ནང་ན་གླུ་ལེན་ནོ་ན་དེ་ཞ་ཡི་ཐམས་ཅད་ལ་གླུ་ལེན་གི་ཅིག་ཡ་དེ་སུན་ཆད་ནས་བ་ལི་དེ་མ་ཡིན་པའི་བ་གི་འཇའ་བ་འགྲུལ་བ་གི་ནང་ན་གླུ་ལེན་ནོ་ན་ར་གླུ་ལེན་གི་ཅིག་ད་དེ་སོ་ན་ར་ཨུ་སུ་ཡང་རྩེད་རིགས་གི་སྔགས་གི་སྒྱུ་རྩལ་གི་ཟིག་ན་ར་ཆོག་གི། དེ་མོ་གི་རྣམ་པ་ཟིག་ར་ཡང་མང་ང་ཟིག་སེམས་ཅན་ན་རོགས་གོ་ནོ་དེ་མོ་ཡིན་ནི་རེད། དེ་ནས་ཧ་ར་སོང་ན་ཨ་ཆུ་ཙིག་རྟ་རྒྱུག་འདི་ད་ཕལ་ཆེར་རྟ་རྒྱུག་ཟིག་ག་ད་དགྲ་བླའི་རླུང་རྟ་ཟིག་མི་འཛུགས་ནི་ཁྱིམ་ཚང་གཅིག་ཀྱང་ཡོད་རྒྱུ་མ་རེད། དགྲ་བླའི་རླུང་རྟ་དེ་བཙུགས་ན་ཁྱད་པར་དུ་སེང་གི་འཇིག་རྟེན་སྐྱོང་བ་སོ་ཤར་ཡོང་ན་སེང་གི་འགོ་བ་སེང་གི་དགྲ་བླའི་རླུང་རྟ་དེའི་ལ་ཁ་ད་སྲིབ་གི་ཚོ་བ་ལྔ་བོ་དེའི་སྟེང་ང་སོང་ངས། དེའི་སྟེང་ནས་ད་ཧ་ནས་གི་ད་རྟ་རྒྱུག་གི་ད་མདུང་སྐོར་རི་དེའི་སོ་ཁྲ་ཟིག་གཅོད་རྒྱུ་ཟིག་གི་སོ་ཁྲ་དེ་བཅད་ལི་དེ་སུའི་སྟེང་ནས་ར་ར་ད་བ་གི་ཅིག་གཞོན་ནུ་རྟ་རྩལ་པ་ངབ་ར་རིག་གི་ཧ་ནས་གི་རང་གི་སྐྱ་རྩལ་དེ་ད་མང་མང་ངོམ་ནས་དེ་མོ་ཡེད་གོ་ནོ་དེ་མོ་གི་རྒྱུ་མཚན་རེད། དེ་སོ་ཡིན་ན་ར་སུ་ད་ཡང་དེ་ར་སུ་ཅིག་ལུས་གི་རྩལ་སྒྲིག་གི་སྒྱུ་རྩལ་དེ་ཡང་དེ་ན་འདྲེ་ཁི་ཟེར་རྒྱུ་རྒྱུ་མཚན་དེ་མོ་ཡིན་རྒྱུ་རེད། དེ་དེ་སུན་ཆད་ནས་བ་ལི་ད་མ་ཎི་བུམ་སྒྲུབ་གི་དེའི་ཉི་མ་ཆེ་བོ་འདོན་པ་ར་དེ་དེའི་རྒྱུན་ལྡན་དུ་དེ་ནག་སོང་གོ་གི། དེ་ཡིན་ན་དེ་ར་ཨུ་སུ་ཆོས་ལུགས་ཀྱི་ཆོ་ག་དང་ཧ་ནས་ཆ་ཚང་ནི་རེད། དེ་སུན་ཆད་ནས་བ་ལི་ད་དེ་ནས་ད་སྟོན་མོ་ར་དེའི་གོ་རིམ་གི་ལ་ཁ་མ་ར་བ་ཡི་སོང་ན་ར་ར་ད་འགྲུལ་བ་ཕྱི་ནང་གང་གི་ཡོང་ན་ས་ཕྱོགས་གང་ནས་ཡོང་ན་འགྲུལ་བ་ཐམས་ཅད་ལ་འོ་ད་སྣེ་ལེན་པ་གི་སྡེ་བ་ར་ཁྱིམ་ཚང་དེ་ར་ར་ད་མཐའ་ན་བ་གི་དེ་ནས་རྩེད་མོ་རྩེས་ནས་ད་གཅིག་གི་གཅིག་ག་ཆུ་ལྡུག་རེས་ཤག་རྒྱག་རེས་ད་གླུ་ལེན་རེས་ནས་ད་གླུ་མི་ཤེས་ནི་ཆོ་ར་གླུ་རྩ་ཡི་འགག་སྟངས་ཚ་ར་ཡོད་རྒྱུ་རེད། དེ་མོ་སོ་ཡིན་ན་ར་ངོ་མ་ཅན་གི་དེའི་ཉི་མ་གཅིག་ར་གཉིས་གི་སུ་དགའ་སྟོན་རྟེན་འབྲེལ་གི་རང་བཞིན་ད་མྱི་བདག་གཉིས་ཀ་དགའ་དགའ་ར་སྤྲོ་སྤྲོ་གི་ངང་ན་འགྱོ་གོ་ནི་དེ་མོ་གི་རྣམ་པ་ཟིག་ད་མང་ང་ཟིག་ད་ཚང་ནི་རེད་ཟེར་རྒྱུ་རྒྱུ་མཚན་དེ་མོ་ཙམ་ཟིག་རེད། རེད་རེད་རེད། བཀའ་དྲིན་ཆེ། རེད། ལྟ་མཁན་གྲོགས་པོ་རྣམ་པ། ད་གོང་གི་ཨ་ག་རབ་བརྟན་གིས་བཤད་ནོ་གི་ཞིང་ཤམ་བྷ་ལའི་སྨོན་ལམ་སེང་གེ་རྟ་རྒྱུག་འདི་གི་མགོ་མཇུག་བར་གསུམ་གི་ཆ་ཡོངས་སུ་རྫོགས་པ་འདི་ཉན་ཡོང་ན་ཁ་ཚང་གི་ཡང་ཅིག་ ཕྱིར་ལོག་གི་སེང་གི་རྟ་རྒྱུག་དེ་ད་ཅིག་མཇལ་གི་ཟིན་རྒྱུ་འདོད་ནས་ཡང་ན་སོང་ངས་སྟོན་མོ་ཟིག་ཟ་བསམ་ནི་ཟིག་བཟོ་ཡི་ད་མེད་ལ། ཨ་ལ་ཀི་རེ་ཡིན་འདྲ། བཀའ་དྲིན་ཆེ། ད་རྣམ་པ་ཚོས་ཞིང་ཤམ་བྷ་ལའི་སྨོན་ལམ་སེང་གི་རྟ་རྒྱུག་འདི་གི་མགོ་མཇུག་བར་གསུམ་གི་ཞིབ་ཚགས་ཀྱི་ཆ་དེ་དག་ཏུ་རྣམ་པ་ཚོས་ཤེས་སོང་བ་ཟིག།